རྣམ་པ་ཚང་མ་ལ་ཡ་དང་པོ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ངས་དེ་རིང་རྣམ་པ་ཚོ་ལ་ཡ་ནང་པ་སངས་རྒྱས་པའི་ཨ་ནི་དཔེ་དེབ་རིན་མེད་ཕུལ་མ་དགོས་པའི་ཆ་ནས་ཨ་ནི་ཕབ་ལེན་བྱེད་སྟངས་ཨའི་ཕོན་ཡིན་ན་རེད། ཨའི་པེཌ། iOS ཌི་ཝའི་སི་ཚང་མ་ལ་ཕབ་ལེན་བྱེད་ཐུབ་ཀྱི་ཡོད། ཨ་ནི་དང་པོ་ཁྱེད་རང་ས་ཕ་རི་ལ་ཕེབས་རོགས་གྱིས་ཟེར་བ། ས་ཕ་རི་ནས་གུ་གུལ་འདྲ་བོ་ཅིག་ལ་འགྲོ། གུ་གུལ་ལ་འགྲོ་བ་དང་ཨ་ནི་ཁྱེད་རང་གི་Tibetan e-books དེ་སླེབས་སོང་། འོ་འདི་ལ་འགྲོ། དེ་ལ་འགྲོ་རོགས། ཨ་ནི་གཉིས་པ་དེ་ག་པར་འགྲོ་རེད་ལབ་ན། གློག་རྡུལ་འཕྲུལ་དེབ་ཁང་ལ་ཡིན་འདུག་བ། བོད་ཡིག་ཐོག་ལ་ཅིག་འདི་སྒང་ལ་ཕེབས་རོགས་གྱིས། འདི་འདྲས་སུ་འགྲོ་རོགས། འདི་འདྲས་བྱས། ཨ་ནི་ད་འདི་མདུན་ངོས་འདི་ཁ་ཕྱེ་སོང་ང་། མདུན་ངོས་འདི་ཁ་ཕྱེ་བ་དང་། ཨ་ནི་ཁྱེད་རང་འདི་ཚང་མ་ཁྱེད་རང་ཕབ་ལེན་བྱེད་ཐུབ་ཀྱི་རེད། ཁ་ཤས་རྒྱལ་རབས་རེད། དེང་རབས་རེད། ཉེར་མཁོ་བྱས། གཞུང་འབྲེལ་བྱས། ད་ཚང་མ་རེད། གོང་ས་མཆོག་ཆོས་བརྒྱུད་མདུན་ངོས་འདི་ཆ་ཚང་བསྡད་འདུག་ཨ། འོ་འདི་ཚང་མ་ཁྱེད་རང་ཕབ་ལེན་བྱེད་ཐུབ་ཀྱི་རེད། ཁ་ཤས་རིན་པ་སྤྲད་དགོས་རེད། ཁ་ཤས་རིན་མེད་རེད། ཨ་ནི་ང་ཚོ་ད་ལྟ་དཔེར་ན་ང་ཚོ་ཆོས་བརྒྱུད་ཁག་གི་དཔེ་ཆ་དཔེ་དེབ་ད་འདི་ཡོད། ཁྱེད་རང་རྙིང་མ་དགོས། ས་སྐྱ་དགོས། དགེ་ལུགས་བཀའ་བརྒྱུད། ཇོ་ནང་། བོན་པོ། ཨེག་ཛམ་པལ་འདྲ་བོ་བཤད་པ་ཡིན་ན་ང་ཚོ་དང་པོ་དེ་རིང་ཆར་ང་ཚོ་འདུག་བྱས་ར་བ། འདུག་འགྲོ། བཀའ་བརྒྱུད་ལ་འགྲོ་དར་བ། ཨེག་ཛམ་པལ་འདྲ་བོ་ཅིག་འདུག་བྱས། ཡ་ད་འདི་དཔེ་དེབ་ཚང་མ་དེ་རིང་འདི་རེད་དེ། བཀའ་བརྒྱུད་ཀྱི་དཔེ་དེབ་རེད་བ། ནས་རིན་པ་ཕུལ་དགོས་མ་རེད། འདི་ཚོ་མང་ཆེར་ཕུལ་དགོས་མ་རེད། ཨོ་ཡ་མར་འདུག་སེ་འགྲོ། ཨ་ནི་མར་སེ་འགྲོ། ཨེག་ཛམ་པལ་འདྲ་བོ་ཅིག་ངས་ཁྱེད་རང་དེ་རིང་ཕབ་ལེན་བྱེད་སྟངས་སྐོར་ཅིག་ལབ་ཡིན། ད་འདི་འདྲ་བོ་ཅིག་ཡིན་ན་རྗེ་བཙུན་མི་ལ་རས་པའི་རྣམ་པར་ཐར་པའི་ཉི་མའི་འོད་ཟེར་སྒྲོན་མ། འོ་ད་དེ་རིང་འདི་ཕབ་ལེན་བྱེད་དགོས་རེད་བ། ཨ་ནི་ཕབ་ལེན་སྒང་ལ་ཀི་ལིག་བྱས། འདི་འདྲས་བྱས། ཨ་ནི་ཡང་བསྐྱར་ཀི་ལིག་ཅིག་ཕབ་ལེན་སྒང་ལ་འདི་འདྲས་བྱས། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ཁྱེད་རང་ལ་སི་ཊི་ལ་Open in iBook ལབ་ཡིན་འདུག་འོ་འདི་སྒང་ལ་ཀི་ལིག་བྱེད་དགོས་རེད། ཡ་ད་སླེབས་སོང་དེ། ད་ལྟ་སླེབས་སོང་། ཨ་ནི་འདི་ཁྱེད་རང་མར་འདི་ནས་འགྲོ་ཡ་ཡོད་རེད་འདུག་རྗེ་བཙུན་མི་ལ་རས་པའི་རྣམ་པར་ཐར་པ། ཉི་ཟླའི་འོད་ཟེར་སྒྲོན་མ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ། བེ། ཨ་ནི་གང་གི་མཐོང་ཐོས་དྲན་རེག་གྱུར་པ་ཡིས། འཇིག་རྟེན་སྲིད་པའི་མུན་པ་འཇོམས་བྱེད་ཉི་མའི་འོད་དང་མཚུངས། ད་དེ་འདི་ག་རེ་ཟེར་ན། ཁྱེད་རང་ཚོ་ཡང་དེ་ཞིག་བཀླག་དགོས་བསམ་སོང་། ཁ་ཤས་མཁྱེན་དགོས་ཀྱི་རེད། མང་ཆེ་ང་མ་མཁྱེན་པ་དེ་འདྲ་ཡིན་ན། ང་ད་ལྟ་ག་དུས་ནས་མང་ཆེ་དཔེ་ཆ་ཀློག་དགོས་ཡོད་ན། མང་ཆེ་འདི་ནག་པོ་སྒང་བཞག་གི་ཡོད་བ། ཤོག་གུ་དེ་ནག་པོ་སྒང་། ཨ་ནི་ཤོག་གུ་དེ་ནག་པོ་སྒང་བཞག་པ་ཡིན་ན་ཁྱེད་རང་མིག་ལ་གཟན་ཐོབ་རྦད་དེ་ཆུང་གི་རེད་བ། ཨ་ནི་ཁ་ཤས་དཀར་པོ་བཞག་གི་འདུག་བ། འདི་དཀར་པོ་བཞག་ན་མིག་ལ་དཔེ་མི་སྲིད་གཟན་པོ་ཞིག་ཡོད་རེད། ཁྱེད་རང་མཚམས་མཚམས་ནས་ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་གཉིས་ཙམ་འདི་འདྲ་བོ་ཞིག་འདི་དཔེ་དེབ་སྐྱོར་དགོས་ཡོད་ན། ཨ་ནི་མིག་གི་ཞེ་པོ་དང་གནས་པོ་ཞེ་པོ་དེ་དཀར་པོ་དེ། ཨ་ནི་འདི་ཨོ་ཙི་ཡོད་རེད། ད་ཡག་ཤོས་འདི་རེད། ང་འདྲ་བོ་ཡིན་ན་ཡག་ཤོས་འདི་ལ་དགའ་གི་ཡོད་རེད་བ། གཅིག་བྱས་རེད་བ། ནམ་པ་གཉིས་པ་འདི་ཡི་གེ་ཆེ་ཆུང་། འདི་སྒང་གཅིག་འདུག་བ། ཡི་གེ་དཔེ་ཆུང་ཆུང་འདུག་བ། འདི་བསྡད་བཞག་ན། དཔེ་ཆུང་ཆུང་འདུག་བ། ད་ཕར་བཞག་ན། ཡི་གེ་ཆེན་པོ་རེད། དེ་ག་བཞིན་ཏག་ཏག་ཡོད་རེད། ནི་ཨིན་ཌེག་སི་བྱས། ཨ་ནི་གཞན་པ་རྣམ་པ་ཚོ་ལ་ང་ལབ་པའི་ལ་ད་དཔེར་ན་ཁྱེད་རང་འདི་ཚང་མ་ཀློག་ཚར་བ། འདི་ཚང་མ་ཀློག་ཚར་བ། ད་གཞུག་མ་ཁྱེད་རང་ཀློག་ཡས་དེ་དཔེར་ན་འདི་འདྲ་ལ་མཚམས་བཞག་པ་ཡིན་ན་ཨ་ནི་ཁྱེད་རང་འདི་ལ་རྟགས་ཅིག་འདུག་བ། འཐེན་རྟགས་ཅིག་འོ་འདི་སྒང་ལ་བཞག་འདི་རྟགས་དམར་པོ་འདུག་བ། འོ་འདི་སྒང་ལ་བཞག་རོགས། ཨ་ནི་ཁྱེད་རང་འདི་མར་ལ་འདུག་མར་ཨོཕ་བྱས་འགྲིག་གི་རེད། ཧོམ་སི་ཀི་རིན་ལ་མར་ལ་འདུག་བྱས་འགྲིག་རེད། ད་ཁྱེད་རང་གཞུག་མ་ཁྱེད་རང་འདི་བྱེད་ཀྱི་རེད་བ། ད་གཞུག་མ་ཁྱེད་རང་འདོན་གྱི་རེད་བ། དཔེ་ཆ་ཀློག་གི་རེད་བ། འདི་ནས་འགྲོ། ད་ཁྱེད་རང་འདི་ལ་འགྲོ་རེད་བ། དེ་རིང་འདི་ལ་འགྲོ། ཡ་འདི་དཔེ་ཆ་ཀློག་དེ་ཀློག་རོགས། ད་ཡང་ཁྱེད་རང་next time ཁྱེད་རང་སྔོན་མ་འདི་book དེར་འགྲོ་བ་ཡིན་ན་རྗེ་བཙུན་མི་ལ་རས་པའི་རྣམ་ཐར་ལ་རོགས། ཡིན་ཀྱང་ཏག་ཏག་དེ་སླེབས་ཐུབ་པ་རེད་དེ། སླེབས་ཀྱི་འདུག་ཨོ་འདི་སུ་རེད། Thank you very much. ཚང་མ་ལོ་ཐུགས་རྗེ་ཆེ།